རྒྱལ་སྤྱིའི་གསར་འགྱུར་གསན་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་3པའི་ཚེས་12རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་དང་པོ་དེ་སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གསར་ཁང་ནང་ལ་ཨ་རིའི་གི་མངའ་སྡེ་ཊེག་སཱས་ཞེས་པ་དེའི་ནང་ལོགས་ལ་རྒྱ་གར་གྱི་རི་ལན་སི་ཞེས་པའི་བཟོ་ཚོང་ཁང་དེའི་སྦྱིན་བདག་གིས་ཨ་ནི་མ་རྩ་ཅིག་བཞག་བྱས་ཡིན་ན་སྣུམ་བཏོན་ས། ཨིན་སྐད་ནང་ཞུས་ན་oil refinery ཟེར་གྱི་འདུག་བ། དེ་འདྲས་ཅིག་ཨ་ནི་གསར་པ་ཞིག་བཙུགས་ཡིན་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བཞག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། སྲིད་འཛིན་ཁྲོམ་གྱིས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་ལ་རི་ལན་སི་ཞེས་པའི་བཟོ་གྲྭ་ཞིག་འདུག་བ། འོ་འདི་སྦྱིན་བདག་དང་བཟོ་གྲྭ་དེ་ལ་ཨ་རིའི་ནང་ལོགས་ལ་མ་རྩ་བཞག་བྱས་ཡིན་ན་སྣུམ་ཡར་བཏོན་བྱས་ར་བེད་སྤྱོད་བཏང་ཡོད་རྒྱུ་བཟོ་ཡས་ཀྱི་བཟོ་གྲྭ་ཆེན་པོ་ཅིག་རྒྱག་གི་རེད། ཊེག་སཱས་ཞེས་པ་དེ་ནང་ལོགས་ལ་ལས་འཆར་གསར་པ་ཅིག་འོ་འདི་ལ་ཐུགས་རྗེ་གནང་ལབ་དེ་ཤར་བ་རྒྱལ་སྤྱིའི་གསར་ཁང་ནང་ལ། ད་རི་ལན་སི་ཞེས་པའི་བཟོ་ཚོང་ཁང་ཆེན་པོ་དེའི་སྦྱིན་བདག་གིས་ཡིན་ན་མ་རྩ་ཆེན་པོ་ཞིག་བཞག་བྱས་ཨ་རིའི་གི་ཊེག་སཱས་ནང་ལོགས་ཡོད་པའི་བྷྲོན་སི་ཝིལ་ཞེས་པ་དེའི་གི་རྒྱ་མཚོའི་གི་འཁྲིས་ལ་པོར་ཊི་ཟེར་བ་རྒྱ་མཚོའི་འཁྲིས་ལ་འོ་འདི་ཨ་ནི་སྣུམ་བཏོན་ས་བཟོ་གྲྭ་ཆེན་པོ་ཞིག་བརྒྱབ་ཡ་རེད། ལས་འཆར་དེ། ལས་འཆར་དེ་ཆ་མཚོན་པ་ཡིན་ན་ཨ་སྒོར་དུང་ཕྱུར་300རེད་ཤག་ཟེར་བ། ཨིན་སྐད་ནང་ཞུས་ན་300 dollar billion ཟེར། དེ་ལ་ཆ་མཚོན་པ་ཡིན་ན་ད་འདས་པའི་ལོ་50འི་ནང་ལ་སྣུམ་འདི་འདྲ་ཡར་བཏོན་ཡས་ཀྱི་ལས་འཆར་དང་བཟོ་གྲྭ་ཁྱོན་ནས་རང་བརྒྱབ་ཡོད་མ་རེད་ཟེར་བ། ད་ལོ་50འི་རྗེས་ལ་ཊེག་སཱས་ཞེས་པའི་ས་ཆ་བྷྲོན་སི་ཝིལ་ཞེས་པ་འདིའི་ནང་ལོགས་ལ་བརྒྱབ་ཡས་འདི་ལོ་50འི་རྗེས་ལ་ཐོག་མ་དེ་ཆགས་བསྡད་ཤག་ད་རི་ལན་སི་གི་སྦྱིན་བདག་གིས་ནི་མ་རྩ་ཆེན་པོ་ཅིག་བཞག་བྱས་ཡིན་ན་ཨ་རིའི་ནང་ལོགས་ཡོད་པའི་American First Refining ཞེས་པའི་བཟོ་ཚོང་ཁང་ཞིག་འདུག་རེད་བ། འོ་འདི་ཡིན་ན་ཨ་ནི་ལས་འཆར་འདི་འགན་འཁྱེར་གྱི་རེད། སྣུམ་གྱི་བཟོ་གྲྭ་འདི་ཡིན་ན་ཉི་མ་རེ་རེ་སྣུམ་བེད་སྤྱོད་བཏང་ཡོད་རྒྱུ་བེ་རེལ་ཟེར་འདུག་བ། ཤོང་ཚད་འབུམ་16ཞིག་དེ་བཏོན་ཐུབ་ཡས་ཅིག་བཟོ་གི་རེད་ཟེར་བ། སྣུམ་གཅིག་པོ་མ་རེད་འདིའི་ནང་ལོགས་ལ་ཡིན་ན་ཌི་ཟེལ་ལས་དེ་བྱས་དེ་ནས་གནམ་གྲུ་ཡོད་རེད་བ། དམིགས་བསལ་གྱི་དམག་གི་གནམ་གྲུ་གི་སྣུམ་ཞིག་འདུག་བ། ཇེཊ་ཕིའུ་ཟེར་འདུག་བ། དེ་ནས་གེ་སི་ཟེར་བ། འོ་འདི་འདྲས་འདྲ་མིན་སྣ་ཚོགས་བཏོན་ཐུབ་ཀྱི་རེད། ལས་འཆར་དེའི་དམིགས་ཡུལ་གཙོ་བོ་ག་རེ་ལབ་ཡིན་ན་ཨ་རིའི་གི་ཨ་ནི་ཨི་ནར་ཇི་ཟེར་བ་ནུས་ཤུགས་ཀྱི་ཨ་ནི་ཅ་ལག་དེ་ཚོ་མང་བཟོ་ཡས་བྱས་དེ་ནས་ཨ་རི་ནས་མར་བཏོན་བྱས་ཡིན་ན་རྒྱལ་ཁབ་གཞན་པ་ལ་མར་དབོར་འདྲེན་བྱས་ཨེག་སི་པོར་ཊི་ཟེར་བ་ཨིན་སྐད་ནང་བཤད་པ་ཡིན་ན་འོ་འདི་འདྲས་ཀྱི་དམིགས་ཡུལ་ཅིག་རེད་ཤག་ཟེར་བ། དེ་ནང་བཞིན་གྱི་ད་ལྟ་ཊེག་སཱས་ནང་ལ་ཡོད་པའི་བྷྲོན་སི་ཝིལ་ཞེས་པའི་ས་ཆ་འདི་ལ་ཡིན་ན་མི་སྟོང་ཕྲག་མང་པོ་དང་ཁྲི་ཕྲག་མང་པོ་ལ་ཡིན་ན་ལས་ཀ་གསར་པ་ཞིག་རག་རེད། ལས་ཀའི་གོ་སྐབས་རེད་པ། མི་མང་པོ་ཅིག་ལ་ཡིན་ནའི་ལས་གཏན་འཇགས་ཀྱི་ལས་ཀ་རག་རེད་ཟེར་བ། ད་ལྟ་ས་ཆ་འདི་ཡིན་ན་ལྷོ་ཕྱོགས་ལ་ཡོད་པའི་ཊེག་སཱས་རེད་ཤག་ཨ་རི་ཡིན་ན་སྣུམ་གྱི་བཏོན་སའི་གི་དེ་འདྲའི་ལས་འཆར་གསར་པ་བཙུགས་ཡས་དེ་ཡིན་ན་རྒྱལ་ཁབ་གཞན་པར་བསྟུན་མ་དགོས་བྱས་སོ་སོའི་ལུང་པ་ནས་སྣུམ་བཟོས་བྱས་ཡིན་ན་རྒྱལ་ཁབ་གཞན་པ་ལ་དབོར་འདྲེན་བྱས་ཞུས་པ་འོ་འདིའི་ཆེད་དུ་ཡིན་ལབ་བསྡད་ཤག་ཨ་རིའི་ལྷོ་ཕྱོགས་ལ་ཡོད་པའི་མངའ་སྡེ་ཊེག་སཱས་ཞེས་པ་དེ་ཡིན་ན་ཨ་རིའི་ནང་ལོགས་ལ་མངའ་སྡེ་ཆེ་ཤོས་གཉིས་པ་དེ་ཆགས་བསྡད་ཡོད་རེད་ཟེར་བ། མངའ་སྡེ་ཆེ་ཤོས་དང་པོ་དེ་ཨ་ལ་སི་ཀ་ཞེས་པ་དེ་རེད། གྲོང་ཁྱེར་རྒྱལ་ས་ཟེར་བ་དེ་ལ་ཨོ་སི་ཊིན་ཟེར་བ། གྲོང་ཁྱེར་ཆེ་ཤོས་དེ་ཧུ་སི་ཊིན་ཟེར། དེའི་ནང་ལོགས་ལ་མི་ས་ཡ་30ཅིག་འཚོ་བ་སྐྱེལ་བྱས་བསྡད་ཡོད་རེད། ཊེག་སཱས་ཞེས་པའི་མངའ་སྡེ་འདི་ནང་ལ། ཊེག་སཱས་ཞེས་པ་འདི་གོ་ལ་ཁྱོན་ཡོངས་དང་ཨ་རི་ཁྱོན་ཡོངས་ལ་སྣུམ་བཏོན་སའི་ས་ཆ་ཆེ་ཤོས་ཞུ་མ་རེད་པས། འོ་འདི་ཆགས་བསྡད་ཡོད་རེད་ཟེར། དམིགས་བསལ་གྱིས་ད་ལྟ་ཊེག་སཱས་ཞེས་པ་འདི་ནང་སྣུམ་བཏོན་ཡས་ཀྱི་བཟོ་ཚོང་ཁང་ཆེན་པོ་འདི་འདྲ་དང་ལས་ཁུངས་ལ་སོགས་པ་མང་པོ་ཅིག་ཡོད་རེད། ཊེག་སཱས་ཞེས་པ་འདི་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་འདི་ཁའོ་བོའི་ལབ་ཞུ་འདུག་ཨ། འོ་འདི་འདྲས་དང་རན་ཆི་ཀལ་ཅར་ཟེར་འདུག་རན་ཆི་ཞེས་པའི་རིག་གཞུང་འདི་ལ་ཨ་ནི་སྐད་གྲགས་ཆེན་པོ་ཡོད་རེད། ས་ཆ་མང་ཆེ་ཅིག་ཡིན་ན་ཨ་ནི་བྱེ་ཐང་བྱས། ཨིན་སྐད་ནང་བཤད་ན་ཌེ་ཛར་ཊི་ཟེར་བ། དེ་ནས་ཕོ་རེསི་ཊི་ཤིང་ནགས་བྱས། དེ་ནས་ཨ་ནི་གྲོང་ཁྱེར་ཆེན་པོ་ཆེན་པོ་ནས་མང་པོ་ཞིག་མཐོང་ཡ་ཡོད་རེད། ཊེག་སཱས་ཞེས་པ་འདི་སྔོན་མ་སྔོན་མ་ཨ་ནི་མེག་སི་ཀོ་གི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། དེ་ནས་སྤྱི་ལོ་1845ལ་ཊེག་སཱས་ཁོ་རང་ཚོའི་གི་གསར་བརྗེ་ཅིག་ལངས་པ་རེད། ལངས་བསྡད་དུས་ཙམ་པ་ཡིན་ན་ཨ་ནི་སྤྱི་ལོ་1845ལ་ཨ་རིའི་ཆ་ཤས་འཛུལ་ཡིན་ཞེས། མེག་སི་ཀོ་ནས་མར་ཐོན་གྱི་ཡིན་ཞེས་བྱས་ཡིན་ན་སྤྱི་ལོ་1845ནས་ཨ་རིའི་གི་མངའ་ཁོངས་སུ་ཆགས་པ་རེད། ཨ་རིའི་གི་མངའ་སྡེ་གཅིག་དང་གོ་ལ་ཁྱོན་ཡོངས་ལ་ཊེག་སཱས་ཞེས་པ་དེ་སྐད་གྲགས་ཆེན་པོ་ཆགས་ཡ་དེ་ཡིན་ན་མངའ་སྡེ་སྟོབས་ཤུགས་ཅན་ཟེར་མ་རེད་པས། དེ་འདྲས་ཅིག་རེད་ཟེར་བ། དེ་ནང་བཞིན་གྱི་མངའ་སྡེ་དེ་ལ་སྣུམ་མང་པོ་བྱས་རེད་པ། གྲོང་ཁྱེར་ཆེན་པོ་ཆེན་པོ་སྐད་གྲགས་ཆེན་པོ་མང་པོ་ཅིག་བྱས། དེ་ནང་བཞིན་གྱི་དཔལ་འབྱོར་ཡོང་སྒོ་ཧང་སང་ཡག་པོ་ཡོད་རེད་ཟེར། མངའ་སྡེ་ཕྱུག་པོ་ཅིག་རེད་ཨ་རིའི་ནང་ལོགས་ལ། སྲིད་འཛིན་ཁྲོམ་གྱིས་བཤད་པའི་oil refinery ཟེར་གྱི་འདུག་ཨིན་སྐད་ནང་བཤད་པ་ན། འོ་དེ་ག་རེ་འདུག་ལབ་ཡིན་ན། སྣུམ་དེ་དང་པོ་རྒྱ་མཚོའི་གཏིང་ནས་ཡར་བཏོན་དུས་ཙམ་པ་ནག་པོ་ནག་རྐྱང་བེད་སྤྱོད་བཏང་ཡོད་མ་རེད་ཟེར་བ། བྱས་ཙང་མི་ཡིན་ན་བཟོ་གྲྭ་ཆེན་པོ་དེ་འདྲ་བརྒྱབ་བྱས་རེད་པ། ཨ་ནི་གཙང་བཟོ་བྱེད་ཀྱི་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར། ད་སྣུམ་དེ་བེད་སྤྱོད་བཏང་ཡོད་རྒྱུ། ང་ཚོ་ད་ལྟ་མོ་ཊའི་ནང་བླུགས་ཡས་ཡོད་རྒྱུ། སྦག་སྦག་ནང་བླུགས་ཡས་ཡོད་རྒྱུ་དེ་ཚོ་ཡིན་ན། འོ་དེ་འདྲས་ཅིག་བཟོས་བྱས་བཟོ་གྲྭ་ཆེན་པོ་ཞིག་བརྒྱབ་བྱས་རེད་པ། དེའི་ནང་ལོགས་ནས་སྣུམ་དེ་གཙང་བཟོ་བྱས་བྱས་ཡིན་ན། པེ་ཊྲོལ་ལབ་འདུག་ཨ། གེ་སོ་ལིན་ལབ་འདུག་ཨ། མིང་གཞན་པ་དེ་འོ་འདི་སྦག་སྦག་དང་མོ་ཊ་བེད་སྤྱོད་བཏང་ཡ་བྱས། དེ་ནས་ཌི་ཟེལ་ལབ་དེ་ཊྲག་བྱས། བྷ་སི་ཇེ་ནེ་རེ་ཊར་ཟེར་བ་ཌི་ཟེལ་ལབ་མོ་ཊ་བེད་སྤྱོད་བཏང་ཡ་ཡོད་རེད་བ། དེ་ནས་ཇེཊ་ཕིའུ་གནམ་གྲུ་འདྲ་ཡོད་རེད་བ། དེ་ཚོ་བེད་སྤྱོད་བཏང་ཡ་རེད་ཤག་ཟེར་བ། དེ་ནས་LPG་གེ་སི་ལབ་ཞིག་འདུག་བ། འོ་དེ་ཚོ་ཡིན་ན་ང་ཚོ་ད་ལྟ་ཐབ་ཚང་ནང་ཁ་ལག་བཟོ་དུས་བེད་སྤྱོད་བཏང་ཡ་རྒྱུ་དེ་རེད་ཤག་ཟེར་བ། བི་ཊུ་མེན་ལབ་ཞིག་འདུག་དེ་ཡིན་ན་ལམ་ཁ་བཟོ་དུས་ཙམ་པའི་གེ་སི་ཞིག་ཡོད་ས་བེད་སྤྱོད་བཏང་ཡ་འོ་དེ་ཡོད་རེད། དེ་བེད་སྤྱོད་བཏང་ཡ་ཡོད་རེད་ཟེར། དེ་ནས་པི་ལ་སི་ཊིག་ཀེ་མི་ཀལ་འོ་དེ་ནི་ཡང་འགྱིག་ཤོག་བཟོ་ཡ་ལ་ཡང་རྫས་འགྱུར་ཅིག་ཐོན་གྱི་ཡོད་རེད་ཟེར། སྣུམ་དེ་གཙང་བཟོ་བྱེད་དུས་ཙམ་པས་ད་གཙང་བཟོ་བྱེད་དུས་མང་པོ་ཅིག་ཐོན་ཡ་ཡོད་རེད་ཟེར། འོ་དེ་ལ་རི་ཕའི་ན་རི་ཨོ་ཡལ་ཟེར་གྱི་རེད་བ། ཨོ་ཡལ་རི་ཕའི་ན་རི་འདྲ་གི་བཟོ་གྲྭ་ཅིག་ཡིན་ན་ཨ་ནི་རི་ལ་ཡན་སི་གི་ཨམ་བྷ་ནི་ཞེས་པ་དེ་མ་རྩ་ཆེན་པོ་ཞིག་བཙུགས་བྱས་ཨ་རིའི་ནང་ལོགས་ལ་ཨ་ནི་བཙུགས་ཡ་རེད་ཤག་རི་ལ་ཡན་སི་ཞེས་པ་དེ་རྒྱ་གར་ནང་ལོགས་ལ་དབང་ཆེ་ཤོས་དང་ཕྱུག་ཤོས་ཀྱི་ཨ་ནི་བཟོ་ཚོང་ཁང་ཅིག་ཆགས་བསྡད་ཡོད་རེད་ཟེར་བ། དེ་ཡིན་ན་སྤྱི་ལོ་1966་ལོ་ལ་དྷུ་རུ་བྷའི་ཨམ་བྷ་ནི་ཞེས་པ་ཞིག་འདུག་འོ་འདི་གསར་འཛུགས་བྱེད་རྒྱུ་རེད་ཤག་རི་ལ་ཡན་སི་ཞེས་པའི་བཟོ་གྲྭ་དེའི་ནང་ལོགས་ལ་དམིགས་ཡུལ་དམིགས་སུ་བཀར་བྱས་ཁོ་རང་ཚོའི་གི་ཐོན་ཁུངས་དེ་ཡིན་ན་སྣུམ་བྱས་རེད་པ། ཨ་ནི་པེ་ཊྲོ་ཀེ་མི་ཀལ་རྫས་རིགས་བྱས། དེ་ནས་ཊེ་ལི་ཀོ་མུ་ནི་ཀེ་ཤན་ཇི་ཨོ་ལབ་ཞུ་བ་འོ་འདི་བྱས། རྒྱ་གར་ནང་ལོགས་རི་ཊེལ་སི་ཊོར་ད་ལྟ་ཅ་ལག་འདི་བཙོང་ས་ཞུ་བ་ཟ་ཡ་དང་འདི་བཙོང་ས་བྱས། དེ་ནས་ཨེ་ནར་ཇི་ཨེན་ཌི་ཊེག་ནོ་ལོ་ཇི་ཟེར་འདུག་ཨ་ནི་ནུས་ཤུགས་དང་བཟོ་རིག་པའི་སྒང་ལ་ཤུགས་རྒྱག་དགོས་རེད་ཟེར་བ། འོ་འདི་ཡིན་ན་རྒྱ་གར་ནང་ལོགས་ལ་སྐད་གྲགས་ཆེ་ཤོས་ཀྱི་ཨ་ནི་བཟོ་ཚོང་ཁང་ཅིག་རེད་ཟེར་བ། ཕྱུག་ཤོས་ཅིག་སྦྱིན་བདག་འདི་ད་ལྟའི་ཆ་ནས་མུ་ཀེཤ་ཨམ་བྷ་ནི་ཞེས་པ་འདི་ཡིན་ན་ཨེ་ཤ་ཡ་ནང་ལོགས་ལ་མི་ཕྱུག་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། འོ་འདི་འདྲའི་རི་ལ་ཡན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་རྒྱ་ནག་གི་ཨ་ནི་གུང་ཁྲན་ཏང་གི་ཏང་མི་རྒན་གྲས་ཅིག་ལོ་109་ཟེར་བ་དེ་འདྲས་ཅིག་གྲོངས་པ་རེད་ཟེར་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཟེར་བ། དེའི་མིང་ལ་སུང་ཕིང་ཟེར་གི། སུང་ཕིང་ཞེས་པ་དེ་ཡིན་ན་རྒྱ་ནག་གི་གུང་ཁྲན་ཏང་ཡོན་གྱི་ཨ་ནི་དམར་ཤོག་ཚོགས་པའི་གི་ཚོགས་མི་ཟུར་མ་པའི་རྒན་གྲས་ཅིག་རེད་ཟེར་བ། དེ་ཡིན་ན་2026་སྤྱི་ཟླ་3་པའི་ཚེས་4་ཉིན་མོ་དེ་ལ་ཨ་ནི་གྲོངས་སོང་། སུང་ཕིང་ཞེས་པ་དེ་སྤྱི་ལོ་1989་ནས་སྤྱི་ལོ་1992་བར་རྒྱ་ནག་ཨུ་ཡོན་ལྷན་ཁང་གི་རྒྱུན་ལས་ཀྱི་ཚོགས་མི་ཅིག་རེད་ཤག་སུང་ཕིང་ཞེས་པ་དེ་སྔོན་མ་ཀྲོའུ་ཨེན་ལའེ་ཞེས་པ་ཞིག་འདུག་ཀྲོའུ་ཨེན་ལའེ་ཞེས་པ་དེ་དྲུང་ཡིག་ཡང་བྱེད་མྱོང་ཡོད་རེད་ཟེར་བ། ད་ཁོ་རང་ཆབ་སྲིད་ཀྱི་ཨ་ནི་ལས་ཀ་དེའི་ནང་ལོགས་ལ་དེ་འདྲའི་དཔོན་པོ་མི་རབས་ལྔ་གི་ཨ་ནི་ལས་ཀ་བྱེད་སྐྱོར་བྱོས་པ་འོ་དེ་འདྲ་ཅིག་ཆགས་བསྡད་ཤག་རྒན་གྲས་ཅིག་འོ་དེ་འདྲ་གི་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཨི་རན་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་ཨི་རན་གྱི་རྩེད་མོའི་གི་བཀའ་བློན་ཡོད་རེད་པ། འོ་འདི་ག་རེ་བཤད་འདུག་ལབ་ན་རྒྱལ་སྤྱིའི་གསར་ཁང་ནང་ལ་2026་གི་རྒྱལ་སྤྱིའི་གི་རྐང་རྩེད་སྤོ་ལོའི་རྩེད་འགྲན་ནང་ལ་ཨི་རན་འདི་ཞུགས་ཀྱི་མེད་ལབ་བསྡད་ཤག་འོ་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཨི་རན་གྱི་རྩེད་མོའི་བཀའ་བློན་མིང་ལ་ཨ་ཧ་མད་དོ་ཡ་མེ་ལི་ཞིག་རེད་པ། ཁོང་གིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ད་ལྟའི་ཨི་རན་གྱི་གནས་སྟངས་དེ་ཡིན་ན་2026་གི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་འདི་ནང་ལ་མཉམ་ཞུགས་བྱེད་ཀྱི་མེད་ཟེར་བ། ཁོང་ཚོས་བཤད་པ་ཡིན་ན་ད་ལྟ་ཨི་ཛི་རལ་དང་ནི་ཨ་རི་མཉམ་འབྲེལ་བྱས་བྱས་ཁོང་ཚོའི་རྒྱལ་ཁབ་ལ་དམག་ཅིག་བསླངས་པ་རེད་པ། འོ་འདི་ཡིན་ན་ཁོང་ཚོ་དམིགས་བསལ་གྱི་ཁོང་ཚོའི་གི་དཔོན་པོ་མཐོ་ཤོས་ཨ་ལི་ཀ་མེ་ནི་ལབ་དེ་བཀྲོངས་པ་རེད་པ། འོ་འདི་རྐྱེན་བྱས་ཡིན་ན་ནི་རྒྱུ་རྐྱེན་མང་པོ་ཞིག་རྐྱེན་བྱས་ཡིན་ན་ཨ་ནི་མཉམ་ཞུགས་བྱེད་ཀྱི་མེད་ཟེར་བ། དམིགས་བསལ་གྱི་ད་ལོའི་གི་2026་གི་རྐང་རྩེད་སྤོ་ལོ་རྩེད་འགྲན་འདི་སྐོང་ཚོགས་བྱེད་མཁན་སུ་མ་རེད་པས། ཚོགས་མཁན་འབྱོར་བ་འོ་འདི་ཡིན་ན་ཨ་རི་བྱས་མེག་སི་ཀོ་བྱས་ཀེ་ན་ཌ་དེ་ཚོ་གསུམ་རེད་ཟེར། བྱས་ཙང་ཨ་རི་གིས་ད་2026་གི་རྐང་རྩེད་སྤོ་ལོ་འདི་རྩེད་འགྲན་འདི་གོ་སྒྲིག་བྱེད་ཡོད་རེད་པ། འོ་འདི་རྐྱེན་བྱས་ཡིན་ན་ཁོང་ཚོ་མཉམ་ཞུགས་བྱེད་ཀྱི་མེད་ལབ་བསྡད་ཤག་སྤྱིར་བཏང་ཨི་རན་ཞེས་པ་འདི་རྐང་རྩེད་སྤོ་ལོ་རྩེད་འགྲན་པ་འབྱོར་བ་ཁོང་ཚོ་ནི་རྒྱལ་སྤྱིའི་གི་རྐང་རྩེད་སྤོ་ལོ་FIFA World Cup ཟེར་འདུག་འདིའི་ནང་ལོགས་མཉམ་ཞུགས་བྱེད་ཀྱི་ཐོབ་ཐང་དང་ཚང་མ་ཡོད་རེད་ཟེར། ཁོང་ཚོའི་གི་དམིགས་བསལ་གྱི་གུ་རུབ་G་ལབ་ཞིག་འདུག་རེད་པ། ཚོགས་པ་G་ལབ་དེ་ཡིན་ན་ཨ་ནི་སྦེལ་ཇམ་བྱས་ཨི་ཇིབ་བྱས་ནིའུ་ཛི་ལན་མཉམ་དུ་རྩེད་བྱས་ཡིན་ན་ཁོང་ཚོ་ལ་རྒྱལ་ཁ་ཐོབ་ཡ་དང་ཁོང་ཚོ་གང་ལྟར་ཡག་པོ་ཞེ་དྲག་ཡོད་རེད་ཟེར་རེད་པ། བྱས་ཙང་ཨི་རན་དེ་ཡིན་ན་རྐང་རྩེད་སྤོ་ལོའི་རྩེད་འགྲན་ནང་འཛུལ་ཡས་ཀྱི་མཉམ་ཞུགས་བྱེད་ཀྱི་ཐོབ་ཐང་དང་ཚང་མ་ཡོད་རེད། ཡིན་ནའི་ལས་ད་ཆབ་སྲིད་རྐྱེན་བྱས་ན་ཁོང་ཚོ་མཉམ་ཞུགས་བྱེད་ཀྱི་མེད་ལབ་བསྡད་ཤག་གལ་སྲིད་ཨི་རན་རྒྱལ་སྤྱིའི་གི་FIFA World Cup ཟེར་བ་དེའི་ནང་ལོགས་ལ་མཉམ་ཞུགས་མ་བྱས་པ་ཡིན་ན་ད་ཨ་ནི་ཁོང་ཚོའི་རྒྱལ་སྤྱིའི་གི་རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་ཚོགས་མི་ར་ལྷན་ཚོགས་ཀྱི་ཡིན་ན་ཨི་རན་གྱི་ཚབ་ལ་ཨི་རག་ཡང་མིན་ན་UAE་ཟེར་བ་འོ་འདི་གཉིས་གཉིས་གང་རུང་ཅིག་བཞག་རེད་ཨི་རན་ཚབ་ལ། གལ་སྲིད་ཨི་རན་དེ་ཨ་ནི་འཛམ་གླིང་གི་རྐང་རྩེད་སྤོ་ལོའི་རྩེད་འགྲན་འདི་ནང་ལོགས་ལ་མཉམ་ཞུགས་མ་བྱས་པ་ཡིན་ན་ཁོང་ཚོ་ལ་ཨ་ནི་བཀག་སྡོམ་ཡང་མིན་ན་ཆད་པ་ཅིག་རྒྱག་པ་རེད་ཟེར། ད་ཁོ་རང་ཚོའི་གི་རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་སྒྲིག་འཛུགས་དང་ གཞི་བཟུང་བྱས་པ་ཡིན་ན། ཨི་རན་གྱི་རྐང་རྩེད་སྤོ་ལོའི་བཀའ་བློན་གྱིས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་ལ་ཁོང་ཚོ་ད་རྒྱུ་མཚན་མང་པོ་ཞིག་རྐྱེན་བྱས་ན་མཉམ་ཞུགས་བྱེད་ཀྱི་མེད་ལབ་པ་ཡིན་ན། སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་སོང་ལབ་པ་ཡིན་ན། ཝེལ་ཁམ་ཨི་རན་ལབ་སོང་བ། ཨི་རན་འདི་ནི་རྐང་རྩེད་སྤོ་ལོའི་རྩེད་འགྲན་ནང་ཞུགས་ཡས་ལ་ནི་དགའ་བསུ་ཡོད་ལབ་སོང་། དེ་འདྲའི་ཨི་རན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་གསར་འགྱུར་གཞན་པ་དེ་རྒྱ་གར་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་ཟེར་བ། རྒྱ་གར་ནང་ལོགས་ལ་ཁ་ལག་བཟོ་ཡས་ཀྱི་གེ་སི་ཟེར་མ་རེད་པས། འོ་དེ་ཉུང་དྲགས་ཤག་དམིགས་བསལ་གྱི་གྲོང་ཁྱེར་མང་པོ་ཅིག་ནང་ལོགས་ལ་རེད་པ། དཔེ་ཆ་བཞག་ན་མུམ་བྷའི་ལ་བྱས། སྦེང་ལོར་བྱས། ཅེ་ནའི། ཀོལ་ཀ་ཏ། ཧའེ་དར་བཱད། ལག་ནོ། པུ་ནེ། ལྡི་ལི། དེ་ཚོ་ལ་ཡིན་ན་དམིགས་བསལ་གྱི་ཟ་ཁང་ནང་ལོགས་ལ་LPG་ཟེར་འདུག་ཁ་ལག་བཟོ་ཡས་ཀྱི་གེ་སི་ཡོད་རེད་པ། འོ་འདི་ཉུང་བྱས་ཉུང་ཐག་ཆོད་བྱས་རེད་པ། ཨ་ནི་རྫོགས་བྱས་ཡིན་ན་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཤག་ཨ་ནི་དམིགས་བསལ་གྱི་ཟ་ཁང་དེ་ཚོའི་ནང་ལ་ཡིན་ན་ཚ་པོ་ཚ་པོ་ཁ་ལག་ཇ་ཡིན་ནའི་འདྲ་ཅིག་ཡོད་རེད་པ། ཚ་པོའི་རིགས་དེ་ཡིན་ན་ཁ་ལག་འདྲ་སེན་ཌི་ཝིཆ་དང་དེ་འདྲའི་ཆུ་གྲང་མོ་དང་དེ་ཚོས་ཨ་ནི་དེ་ཚོ་བཙོང་ཡས་འདྲ་བྱས་བསྡད་ཤག་ཟེར་བ། ད་ལྟ་རྒྱ་གར་ནང་ལོགས་ལ་ཁ་ལག་བཟོ་ཡས་ཀྱི་གེ་སི་ཟེར་བ། LPG། ཉུང་དྲགས་ཡས་དང་དམིགས་བསལ་གྱི་གྲོང་ཁྱེར་ཆེ་ཁག་དེ་ཚོ་མགྲོན་ཁང་དང་ཟ་ཁང་ནང་ལ་མེད་པ་ཆགས་ཡས་དཀའ་ངལ་འཕྲད་ཡས་དེ་ཡིན་ན། ད་ལྟ་རྒྱ་གར་དེ་ཡིན་ན་མང་ཆེ་ཅིག་LPG་ཟེར་གེ་སི་དེ་ཡོད་རེད་པ། ད་ལྟ་དཀྱིལ་ཤར་གྱི་ལུང་པ་ནས་དབོར་སླེབས་ཀྱི་ཡོད་རེད་ཟེར། དམིགས་བསལ་གྱི་སུ་དི་ཨ་ར་པི་ཡ་དང་ཁ་ཏར་ལ་དང་ཡུ་ནའི་ཊེཌ་ཨ་རབ་ཨི་མི་རེ་ཊི་ལ་UAE་ཡོད་པ་དེ་ཚོ་ནས་དབོར་སླེབས་ཀྱི་ཡོད་རེད་ཟེར། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་ཨི་རན་གྱིས་ད་ལྟ་གེ་སི་དང་འདྲ་ཡར་དབོར་འདྲེན་བྱེད་སའི་ལམ་ཁ་དེ་བཀག་བཞག་ཡོད་པའི་རྐྱེན་བྱས་ན། དམིགས་བསལ་གྱི་དམག་ཞིག་འགྲོ་དུས་ཙམ་པ་ཡིན་ན་གེ་སི་དེ་ཚོ་རྒྱ་གར་ནང་ལོགས་ལ་དུས་ཐོག་དུས་ཐོག་ལ་དབོར་མ་ཐུབ་པའི་རྐྱེན་བྱས་ཡིན་ན། ཨ་ནི་གྲོང་ཁྱེར་ཆེ་ཁག་གི་ཟ་ཁང་དང་མགྲོན་ཁང་དེ་ཚོ་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། རྒྱ་གར་ནང་ལོགས་ལ་ཁོ་རང་ཚོའི་LPG་ལབ་ཞིག་འདུག་ག་ཁ་ལག་བཟོ་ཡས་ཀྱི་གེ་སི་དེ་སོ་སོས་བཟོ་གི་ཡོད་རེད་ཟེར། ཡིན་ནའི་ལས་ད་མི་འབོར་མང་པོ་ཅིག་ཡིན་དུས་ཙམ་པ་ཡིན་ན་མང་ཆེ་ཅིག་ཡིན་ན་རྒྱལ་ཁབ་གཞན་པ་ནས་དབོར་འདྲེན་བྱེད་བསྡད་ཡོད་རེད་ཟེར་རེད་པ། རྒྱ་གར་ནང་ལོགས་ལ་བཟོ་ཡས་ཀྱི་གེ་སི་དེ་ཡིན་ན་ཧང་སང་གི་ག་ལེ་ཞེ་པོ་ཅིག་ཡོད་རེད་ཟེར། ཡིན་ན་ཨ་ནི་གྲོང་ཁྱེར་ཆེ་ཁག་ནང་དཀའ་ལས་འཕྲད་བསྡད་ཡོད་རེད་ཟེར། རྒྱ་གར་གཞུང་གིས་དེའི་སྒང་དཀའ་ངལ་སེལ་ཡས་བྱེད་བསྡད་ཡོད་རེད། ཡིན་ནའི་ལས་ད་གེ་སི་ཡོད་རྒྱུ་དེ་དང་པོ་ནང་ལ་སྤྲད་ལབ་རེད་ཟེར། ནང་ལ་ཁ་ལག་བཟོ་ཡས་ཡོད་རྒྱུ་ཟེར་བ། LPG first to home ལབ་ཤག་རེད་པ། རྒྱ་གར་གྱི་ཨ་ནི་རྒྱ་གར་གྱི་ནང་མི་དེ་ཚོ་ཁ་ལག་བཟོས་བྱས་ཡོད་རེད་ཟེར་བ། དེ་ནས་ཡིན་ན་ཨ་ནི་ལམ་ཁ་ཟུར་ལ་ཁ་ལག་བཟོ་མཁན་མི་འདུག street food store ཟེར་མི་འདུག་དེ་ཚོ་དང་ཨ་ནི་མགྲོན་ཁང་དང་ཧོ་ཊེལ་ཟེར་བ། ཟ་ཁང་དེ་ཚོ་ལ་སྤྲད་ན་འགྲིག་གི་རེད་ལབ་བསྡད་ཤག་རྒྱ་གར་གྱི་གཞུང་གི་བཀའ། ས་ཆ་མང་པོ་ཅིག་ལ་ཡིན་ན་མི་མང་པོ་ཅིག་གིས་སི་ལིན་ཌར་ཟེར་མི་འདུག་གས། གེ་སི་བླུགས་ས་དེ་ཐོད་པ་ཡང་མང་པོ་ཅིག་ཉོས་བསྡད་ཤག་ཟེར་བ། བྱས་ཙང་ད་ལྟའི་ཆ་ཡིན་ན་རྒྱ་གར་ནང་ལོགས་ཀྱི་གྲོང་ཁྱེར་ཆེ་ཁག་ནང་དཀའ་ངལ་ཆེ་ཤོས་དེ་གེ་སི་དེ་ཉུང་དྲགས་པའི་རྐྱེན་བྱས་ཡིན་ན་ཨ་ནི་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་བའི་ལེ་ཚན་འདིར་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་སྤྱང་པོ། Bye bye.